about to leave. Already packing, come with me. I'm not really asking, we'll get away to a place where we don't know. About to see. ཨོ་ཁེ། ད་ངས་རྣམ་པ་ཚོ་ལ་དེ་ཚོ་ངས་ཨོ་ཁེ་ཨོ་ཁེ་ལབ་ཡ་དེ་ཡོད་ད་ཁ་ནས་ཡོད་ཤོར་གི་འདུག་ད། ད་ངས་དེ་ནས་མ་བིའུ་ཅིག་སྟོན་དགོས་རེད་བ། ཨོ་ཡ་ཨུ་ཕ་ག་ལེ་ག་ལེ། ཨ་མ་ར་རེ། སི་ད་བིའུ་ད། ད་དེ་མ་ཀེབ་ཐོག་གོ་ད་ད་རི་ཚང་མ་བྱ་ཤིང་རེད་དོ། ཚང་མ་བྱ་ཤིང་རེད། ཨོ། དེ་བིའུ་པོའིན་ཟེར། བིའུ་པོའིན་ཟེར། ད་ངས་དེ་སྐད་སྒྲ་ད་གོ་གི་མ་རེད། བིའུ་པོའིན་རེད་བ། བིའུ་པོའིན། འདི་ཏིང་ལིང་ཟེར་ས་ཆ་དེ་མིང་ལ། ཏིང་ལིང་། ཏིང་ལིང་། ཨ་ལ་སོ། ཏིང་ལིང་བིའུ་པོའིན་ཟེར་རེད། ཨ་ལེ། བག་འགྲོ་ར་བསྡད་ཡོད། ཨ་ལེ། ཡིན་པ་མཐོང་གི་ད་མི་འདུག་བ་ཞེ་དྲག་ད་ཤི་གནམ་གཤིས་ཡག་པོ་ནི་མཐོང་གི་རེད། ཨོ་འདི་རི་འདི་རྒྱབ་ལ་ཡོད་རེད་བ། དེ་རི་དེ་མར་བབས་སོང་ན་དེ་བག་འགྲོ་ར་ཡོད། ཨ་ལེ་ལ། དེ་ཤི་རི་གུར་འདི་རྒྱབ་ལ་རེད། ཨ་ཆ། དེ་ནི་འདི་ནི་འདི་ལུང་པ་དེ་ཕར་བཞག་སོང་ཕར་ཕྱོགས་ནེ་པཱལ་རེད། ཨ་ལེ་ནེ་པཱལ། འདི་ནི་མར་བབས་སོང་དེ་ནེ་པཱལ་ཐུག་འགྲོ་རེད། ཨ་ལེ་ནེ་པཱལ་འགྲམ་ལ་འདུག་བ་དེ་ནི་མ། ནེ་པཱལ་འགྲམ་ལ་འདི་ནི་རྒྱུན་རིང་རྒྱུན་རིང་ནེ་པཱལ་ཡོད་རེད། ཨ་ལེ་ལ། ནེ་པཱལ་ད་དེ་ནི་མར་ཆེ་དེ་ཕར་ཡ་གི་ལ་ཀ་ར་བི་ཊ་ཕ་གི་ཡོད་རེད། ཨ་ལེ་ལ་ལ་ལ། ཀ་ར་བི་ཊ་དེ་སླེབས་དགོས་རེད། ལམ་ཁ་དེ་ཚོ་སྙིང་རྗེ་མོ་ཞིག་མཐོང་འདུག་མ་རེད་ཟེར་ལམ་ཁ། ད་ད་ལྟ་ཁོ་ཚོ་དེ་ནི་འགྲོ་ཤི་རི་གུར་འགྲོ་ཡིན་ནི་འགྲོ་ས་ཡོད་རེད། ཨ་ལེ་ལེ། ལམ་ཁ་རྟགས་མ་ཅིག་འདུག་ག་འདི་གང་དེ་ནི། འོ་དེ་ནི་འགྲོ་ན་ད་རིག་འདུ་འདྲེ་ཟེར་ས་རི་ཐུག་ས་ཅིག་འདུག་ག་ཨ་ལེ་ལེ། མོབ་ཅི་དེ་གང་ལ་ཅིག་ཡ་ཁ་ཐུག་ལུང་པའི་ནང་ལམ་ཁ་དེ་མཐོང་སོང་ཨ། ཨོ། འོ་དེའི་ལམ་ཁ་དེ་ལ་ཡོང་ན་དེ་ལེགས་རེད། དེའི་ལམ་ཁ་དེ་ལ། ཨ་ལེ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 ། དེ་ལེགས་ད་ང་ཚོ་དེ་ཚུར་ཕྱོགས་ནས་ཡ་གྱེན་ཁ་ཡོང་བ་རེད་བ། ཨ་ལེ། ས་ཆ་དང་མི་ནི། ས་ཆ་དཔེ་སྐྱིད་པོ་རེད། ད་དེ་ནི་གནམ་གཤིས་སྡུག་དྲགས་མ་གཏོགས་མཁར་ཤང་དེ་ཡོད་རེད། མཁར་ཤང་། མཁར་ཤང་། མཁར་ཤང་ལབ་ན་རི། མཁར་ཤང་རི་དེ་མཁར་ཤང་སོ་ནམ་དང་ཟེར་མཁན་ཅིག་ཡོད་རེད། ཨ་ལེ་སོ་ནམ་དང་། དེ་ནི་ཡར་སེང་འགྲོ་ན་དེ་ནི་ད་ལྟ་མཁར་ཤང་ཡག་པོ་མཐོང་གི་རེད། ཁ་ཤིང་སྡོང་ཞིག་ཁ་ཐུག་ཁ་ཆ་གཅིག་གིས་མཐོང་གི་རེད། ནམ་མཁའ་ཡག་པོ་མཚན་ནག་གུང་ལ་ཡོང་ན་དཔེ་ར་ཆ་གཅིག་གིས་མཐོང་གི་རེད། ཨ་ལེ་ད་ལྟ་མཐོང་གི་མི་འདུག་ཨ། ད་ལྟ་དེ་སྨུག་པ་གིས་མཐོང་གི་མི་འདུག་ཨ། ཨ་ལེ་ལེ། དེ་ནི་ཡར་འགྲོ་ན་དེ་ནི་ཁ་ས། སོ་ནམ་དང་མཐོང་གི་རེད། སོ་ནམ་དང་། དེ་ནི་ཡར་འགྲོ་ན་གོམ་མཐོང་གི་རེད། དེ་ད་ནི་མཐོང་གི་མ་རེད། ཨ་ཁོ་རི་ཕར་ཕྱོགས་འདུག་འདུག་རེད་རེད། བཀབ་བཞག་རེད་བ། རེད་ལ། རེད་ད་ནི་མ་དེ་གི་ལ་སོང་། འདི་འདི་ལ། ད་ཅི་རིང་འགྲོ་གི་རི་ལི་ཅིག་ལ་མི་འདི་གོང་ལ་ཡོད་རེད། རེད་རེད། ཨ་ལེ་རི་ལི་དེ། རི་ལི་ཡོད་རེད། མཁར་ཤང་ནས་བྱས་འགྲོ་གི་རེད། ད་ཅི་ང་ཚོ་དེ་ལྕགས་ལམ་དེ་ཕེབས་སོང་ཨ། ལྕགས་ལམ་དེ་མོ་ཊ་ཚུར། ཨ་ལེ་ལེ་ཨོ། འོ་དེ་ད་ཅི་རིང་འགྲོ་སྲིད་ཀྱི་ལྕགས་ལམ་རེད། ཨ་ལེ་གོ་འདུག་ཁྱེད་ད་ང་དེ་རིང་ཡར་འགྲོ་འདོད་ཡོད་ད། སི་ལི་གུ་རི་ནས་ཨ་ནི་ཡར་ད་ལྟ་མི་རིག་ཕྱོགས་ལ་འགྲོ་འདོད་ཡོད་རོ། སང་ཉིན་ད་ལྟ་ཕར་ང་ནེ་པཱལ་ལ་འདུག་བཞིན་ཐོན་ཡོད་རོ། ད་ལྟ་དེ་རོགས་པ་ཡག་པོ་རག་སོང་མོ་ཊ། དེ་ཊུ་རི་སི་སླེབས་ས་རེད་འདུག་ད་འདི་ཚང་མ་ད། འདི་སྒང་ད་ལྟ་རི་སྒང་ཚང་མ་ཆ་ཤིང་། ཡ་ཡ་ལགས་སོ། ལུང་པ་འདི་ལ་མེ་ཏོག་དར་ཚོ་ཞུ་འདུག་ད་ཨུ་ལ། ལུང་པ་འདི་མེ་ཏོག་དགའ་བོ་ཞུ་འདུག་ངས་དོ་སྣང་བྱུང་སོང་། ཡོད་རེད། ག་རེ་ཡིན་ན་འདི་ས་ཆ་ཁོ་ར་ནང་སྒོ་ཕྱི་ལོགས་འདི་མེ་ཏོག་ཞུ་བཏབ་ཀྱི་འདུག་ས་ཆ་མ་རེད། ངས་སྒྲུང་ངས་བཤད་དགོས་ལ། ད་ཨུ་ལ་སྒྲུང་བཤད་དགོས་ལ་ཟེར་ད་རིང་། མེ་ཏོག་དེ་ལུང་པ་དེ་ལ་ནེ་པ་ལི་གི་མེ་ལྕེ་ཡོད་རེད་བ། མེ་ཏོག་ཨ་ནི་སྣོད་ཅིག་གཙང་མ་བཟོ་ཡ་དེ་མེ་ཏོག་གྲོང་པ་ལ་ཡིན་གཅིག་མིན་གཉིས་སྒོ་འགྲམ་ལ་མེ་ཏོག་དེ་བཏབ་ཡ་དེ་གི་དཔེ་མེད་གི་གཅིག་གིས་གཅིག་ལ་ང་རྒྱལ་བྱས་ནས་བཏབ་གི་རེད། ཨ་ལེ་ལེ་འོན་ཅིག་ད་ཀམ་པུ་ཊར་ཡག་པོ་རེད་འདུག་གཅིག་གིས་བཏབ་སོང་ན་གཅིག་གིས་མ་བཏབ་ན་འགྲིག་གི་མ་རེད། ཚགས་མི་འདུག་མེ་ཏོག་དོ་སྣང་ཞེ་པོ་བྱེད་གི་རེད། འདུག་འདུག་ནང་གི་ཕྱི་ལོགས་དེ་བ་ལ་མེ་ཏོག་ཞེ་པོ་བཏབ་ཕྱི་ལོགས་མེ་ཏོག་ཡོད། ཨ་ནི། འདུག་སེ་ལུང་པ་དེ་བ་དོ་སྣང་བྱས་ན་སྣོད་ཅིག་དེ། སྣོད་ཅིག་དེ། ནང་ལ་ག་རེ་ཡོད་ན་མེད་ན་སྣོད་ཅིག་དེ་གཙང་མ་ཞེ་པོ་འཁྲུ་གི་རེད། ཨ་ལེ་རེད་རེད། ཡང་ཡུལ་སྣོད་ཅིག་དེ་གཙང་མ་བཞག་གི་རེད། མེ་ཏོག་དེ་ཁོང་ཚོ་དེ་ཕར་ཚུར་ཡང་ཅིག་འགྲན་བསྡུར་འགྲོ་བྱེད་ས་རེད་རེད། འགྲན་བསྡུར་རེད་དེ། ཁོ་རང་ལགས་སོ་ལགས་སོ། ཀམ་པུ་ཊར་ཤེས་ནི། ཡ་ཡ་ད་ང་ཚོ་འགྲོ་ཤག་ཨོ་ཁེ་ད་ཡར་འགྲོ་དེ་རེད་ད། ས་ཆ་སྐྱིད་པོ་རེད་ཤག་ཨོ་ཁེ་ད་ང་ཚོ་དེ་དགོན་པ་ལ་འདུག་བྱས་ནས་འབྱོར་སོང་། ཨ་ནི་ད་དེ་རིང་དགོན་པ་ལ་ད་ལྟ་འདིར་རོ་སྒྲོལ་ཆོག་སྒྲོལ་ཆོག་རྒྱལ་ཚབ། སྒྲོལ་ཆོག་རྒྱལ་ཚབ། འོ་འདི་རེད་ཤག་རོ། ཨ་ནི་ངས་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་རོ། ཨ་ནི་ད་ལྟ་ནང་ལོགས་ཀྱི་མཆོད་པ་དང་དེ་ཚོ་ད་ཧང་སང་ཡ་འདུག་རོ། དེ་ང་བླ་མ་ལགས་ཀྱིས་ནང་ལོགས་ལ་ཅིག་ཁྱུག་ཅིག་འགྲོ་ཆོག་རེད་ལབ་སོང་། དེ་ནས་ཡང་། ད་དེ་རིང་ཉི་མ་མཐའ་མ་རེད་འདི་ལ་ཡོད། ཨོ་ཁེ་ད། ཁྱུག་ཅིག་པར་རྒྱག་རོགས། ཨོ་ཁེ། ད་དེ་རིང་ད་ཉི་མ་དགོན་པ་ལ་ཉི་མ་མཐའ་མ་འདི་རེད། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་ད་ལྟ་ཚོགས་པ་ཚེ་སྒྲུབ་དང་སྒྲོལ་ཆོག་འདུག་རེད་དོ། དེ་མ་བིའུ་ཧང་སང་དུ་ད་ངས་ཁ་སང་ནས་རྣམ་པ་ཚོ་བརྙན་ཐུང་རབ་དང་རིམ་པ་མང་པོ་བླུགས་ཡོད་རོ། ད་ལན་བསྐྱར་དུ་ངས་རྣམ་པ་ཚོ་ལ་བིའུ་ད་མི་རིགས་ལ་དགོན་པ་ལ་ཉི་མ་མཐའ་མ་དེ་སན་སེཊ་ཅིག་རྣམ་པ་ཚོ་ལ་སྟོན་དགོས་རོ། གཟིགས་ཡ། ཝའོ་དེ་ད་ག་འདྲའི་སྐྱིད་པོ་འདུག་ད་ཅིག་ལ་ཡིན་ན་ད་དེ་ལ། Beautiful མི་རིགས་དེ། བ་དེ་ལ་རྣམ་པ་ཚོ་ལེག་མཚོ་དེ་མཐོང་གི་འདུག་བ། ཨ་ནི་དེ་འདུག་བ། ད་དེ་ལ་དཔེ་ཁྱད་མཚར་འདུག་ད་ཆུ་ཚོད་1་གི་ལམ་ཁ་རེད། ད་ང་ཚོ་ད་ལྟ་བ་སི་ལི་གུ་རི་ནས་བསྡད་པ་དུ་ཡིན་ནའི་གནམ་གཤིས་བྱེད་བ་ས་དང་གནམ་ཁྱད་པར་འདུག་དེ་ལ་བད་ཁོ་ར་གྲང་ང་འདུག་ཨ་མ་མ། ཨ་མ་རླུང་བུ་ཞུ་གི་འདུག་ད་དེ་རིང་ཉི་མ་མཐའ་མ་རེད། ད་ང་འདུག་སེ་སང་ཉིན་ང་ནེ་པཱལ་ལ་འདུག་འགྲོ་ཡིན་རོ། ཕལ་ཆེར་ད་ལྟ་དུས་ཚོད་ལ་ནེ་པཱལ་འཐབ་རྩོད་སླེབས་ཚར་རོ། ང་ད་ལྟ་འགྲོ་ས་དེ་པ་ཤི་པ་ཏི་ཡོད། པ་ཤི་པ་ཏི་ནས་འགྲོ་ཡ་རེད་རོ། ས་མཚམས་གཉིས་འདུག་ཀ་ཀར་པི་ཏ་དང་པ་ཤི་པ་ཏི། ང་པ་ཤི་པ་ཏི་ནས་འགྲོ་ཡིན་རོ། རྣམ་པ་ཚོ་འདི་ལ་ཞིག་གཟིགས་རོ། ཨ་ནི་བར་ལ་ཡར་ད་ལན་ང་ཞེ་དྲག་ཡར་མར་ཁྱ་མེན་ཞེ་དྲག་རག་མ་སོང་ད། ཐག་རིང་པོ་དེ་འདྲའི་འགྲོ་ཡ་ཞེ་དྲག་རག་མ་སོང་། ད་ག་རང་རེད། མ་འོངས་པ་རྗེས་མ་མཆོད་རྟེན་སྐོར་ར་རྒྱག་རག་མ་སོང་། ད་ལྟ་ཁོ་རང་ཚོ་གི་ད་དུས་འཁོར་མཆོད་རྟེན། ད་མཆོད་རྟེན་འདི་དཔེ་རྩ་ཆེན་པོ་རེད་ཤག་ར། དུས་འཁོར་མཆོད་རྟེན་རེད། མཆོད་རྟེན་ལ་སྐོར་ར་ཞིག་རྒྱག་རོགས། འདི་ཟུར་དེ་ལ་ད་ལྟ་རྣམ་པ་ཚོ་རྡོ་ག་ལ། མཆོད་རྟེན་འདི་ཟེར་ད། ར། རྡོ། ད་སྤུ་གུ་དེ་ཚོ་རྩེད་མོ་རྩེ་དེ་ཤི་ད། ཨ་མ་དེ་ནི་མ་ལྟ་ད། ཡོ་ག་འདྲ་སྐྱིད་པོ་འདུག་ར། Hello, hello. ངོ་ཚ་ཤི་ངོ་ཚ་ཤི། नाम के हो? देख्नुहोस्। ए, ངའི་རྒྱབ་ལ་ཡོད་དེ་ཞིག་ཨེ་པི་ཆེ། ར། ད་འདི་རེད་དགོན་པ། དུས་འཁོར་མཆོད་རྟེན། ར། འདི་དགོན་པ་ནང་ལོགས་ལ་ད་ལྟ་མ་ཎི་ལག་པོ་ཞིག་ལ། ར། ད་དེ་རིང་ང་འདི་ཨ་ནི་ང་ཚོ་མི་རིགས་ལ་ཨ་ནི་ཉི་མ་མཐའ་མ་འདི་རེད་རོ། ཨ་ནི་ ང་དང་བླ་མ་ལགས། བླ་མ་ཕུན་ཚོགས་ལགས་དང་བླ་མ་རྣམ་རྒྱལ་ར། ད་ང་ཚོ་འདི་ལ་སི་ཌི་ནར་ཁ་ལག་ཟ་ལེ་རེད། ཟ་ཁང་འདིའི་མིང་ལ་འདི་རེད། ག་རེ། བྱིན་རླབས་རེ་སི་ཊོ་རན་རེད། བྱིན་རླབས། ཨ་ལེ་བྱིན་རླབས་རེད། ཨ་ལེ་བྱིན་རླབས་རེ་སི་ཊོ་རན། ད་ང་ཚོ་འདི་ལེག་སའིཌ་ལ་ཡོད་རེད། ད་ཡིན་རྒྱུ་འདི་ནི་ཕར་མཐོང་གི་མི་འདུག་ད་གཞན་པ་འདི་གློག་འདི་སྤར་ན་ད་དཔེ་སྙིང་རྗེ་མོ་མཐོང་ས་རེད། ད་འདི་ཊུ་རི་སི་ད་ཡོད་མ་རེད། ད་སྟོང་པ་རེད་ད་ལྟ། ད་ང་ཚོ་སྔ་པོ་ཞེ་པོ་སྒོ་རྒྱག་གི་འདུག་ཆུ་ཚོད་7་པ་འདི་བ་ལ། རེད་ད། ཨོ་ཁེ། ད་ང་ཚོ་དེ་ཁ་ལག་སླེབས་སོང་ར། ཕྲའི་རའིས། ས་ལཌ་ར། སུབ་དང་པོ་སླེབས་སོང་ཡང་། འདི་རེད་ད་ང་ཚོ། ལགས་སོ། ཨ་ནི་ད་ང་ད་ལྟ་རུམ་ལ་རང་འཇགས་མི་རིགས་ལ་འདུག་བྱས་ནས་འདི་པ་དང་པོ་ཅིག་འབྱོར་སོང་། ད་ཅི་སླེབས་པ་དང་ཨ་ནི་བླ་མ་ཕུན་ཚོགས་དང་བླ་མ་རྣམ་རྒྱལ་ལགས་ང་ཚོ་མཉམ་དུ་ཨ་ནི་ད་ལྟ་མི་རིགས་ཀྱི་མཚོ་གི་འགྲམ་ལ་འདུག་བྱས་ནས་དགོང་དག་ཁ་ལག་ཅིག་ཟ་ག་འགྲོ་ཡིན་པ། ཨ་ནི་བླ་མ་རྣམ་པ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ཁ་སང་ང་སླེབས་པ་ནས་བྱས་ནས་ཨ་ནི་རོགས་པ་ཧང་སང་ཡ་འདུག་བྱས་སོང་ར། ད་སང་ཉིན་འདུག་བྱས་ནས་ང་ཞོགས་ཀས་ཆུ་ཚོད་4་དང་ཕྱེད་ཀ་ནས་4་པ་ཡོལ་ནས་འདི་ནས་ཐོན་ཡིན་ར། འདི་ནས་ད་ལྟ་པ་ཤུ་པ་ཏི་ལ་ཡོད་ར། འདི་ནས་ཕལ་ཆེར་ཆུ་ཚོད་ཕྱེད་ཀ་ལམ་ཁ་རེད་ཤག་ར། ཐག་རིང་པོ་གང་ཡང་མ་རེད་ཤག་འདི་ཕར་འགྲོ། ཨ་ནི་ཕར་ཕྱོགས་ནས་ད་ལྟ་ང་ཚོ་མེག་རོ་ལ་ཡོད་ར། མོ་ཊ་ཆུང་བ་དེ་འདུག་བྱས་ནས་ཕར་ད་ལྟ་བལ་ཡུལ་བར་དུ་འདུག་སེ་འགྲོ་ཡ་ཡིན། ད་ཕལ་ཆེར་སང་ཉིན་ད་ལྟ་ཆུ་ཚོད་7་པ། 6་པ་7་པ་ཁོ་གི་སྐད་ཆ་བཤད་ཀྱི་འདུག་ར། ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་ཐོན་གྱི་རེད། ཆུ་ཚོད་12་ལམ་ཁ་རེད་ཤག་ར། སོང་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། ལགས་སོ། ད་དཀའ་ལས་ཁག་སོང་ར། ཐང་ཆད་སོང་། དེ་རིང་ཞོགས་ཀས་ད་ལྟ་ཅོ་ཀ་མ་གི་ད་ལྟ་ནོར་རྒྱས་ཧེན་ཌི་ཀྲེཕ་ཁོང་ཚོ་གི་ཤིང་གི་བཟོ་གྲྭ་དེ། ཤིང་བཟོ་བཟོ་གྲྭ་དེ་ད་ལྟ་འདུག་བྱས་ནས་སྒོ་ཕྱེ་རེད། དབུ་འབྱེད་མཛད་སྒོ་དཔེ་ཡག་པོ་བྱུང་སོང་། ཨ་ནི་ཅོ་ཀ་མ་ལ་ཡ་ཉི་མ་ཁ་ཤས་རིང་ག་ཕར་བསྡད་དུས་རིང་ག་དངོས་གནས་ཅིག་གི་བསྡད་ས་ཟ་ས་བཏུང་ས་ཚང་མ་གྲ་སྒྲིག་ཧང་སང་ཡ་བྱས་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན། ད་སང་ཉིན་བལ་ཡུལ་ལ་འགྲོ་དགོས་རེད། ད་ངས་ག་འདྲས་རེད་འདུག་རྣམ་པ་ཚོ་ལ་འདུག་བྱས་ནས། ད་ངེད་ཀྱི་འགྲོ་སྟངས་འདི་ལམ་ཁ་འདི་ཡང་ང་ལ་གསར་པ་འདྲ་བོ་རེད་བ། རྣམ་པ་ཚོ་མང་ཆེ་ཡང་ཕལ་ཆེར་འདི་ནས་ཡང་མ་འོངས་པར་འགྲོ་ཡ་ཡིན་ན་ག་འདྲས་བྱེད་དགོས་འདུག་འདི་ངེད་ཀྱི་སང་ཉིན་གྱི་བརྙན་ཐུང་ནང་ལབ་དགོས་རེད་བ། འདི་གམ་སོ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་ད་ཅ་ལག་འདི་ཚོ་ཚང་མ་ངེད་ཀྱི་ཁ་སང་ནས་བསྡུས་ཚར་ཡིན་པ། ད་ཅ་ལག་ཏིས་ལྷག་ཞིག་ད་ནི་པེ་ཀིང་བྱས་བྱས། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།